པེ་ཅིན་ན་ཐོན་ནས་ད་ཆི་ཟིག་རེད་ཟེར་ན་ད་དེ་ནས་ད་ཆ་བོ། ད་དགོང་མོ་མགྲོན་ཁང་དུ་ནང་ནས་ད་ནི་ཡིན་གྱི་རེད་པ། ད་དེ་མོ་ཡི་དང་། དེ་ན་ཅང་ནག་གཏུམ་ནང་ཅང་བཞག་མེད་གི། དེ་གི་དང་ཕྱིའི་ནང་རི་ཟིག་ད་ཚོ་ད་པཎ་ཆེན་རིན་པོ་ཆེ་མཇལ་ཐུབ་གི། ད་བ་གི་འཇམ་དབྱངས་སྟེང་གི་ཁར་སང་གི་སྐུ་མདུན་ན་ཆེ་གི་ད་འགྱོ་ཟིག་ད་དེ་གི་ཨ་ཁུ་དེ་དོག་གི་སྤྱིར་གི་རང་རང་ཁི་གི་ཨ་ཁུ་ཟིག་མིན་ནི་དེ་མོ་ཟིག་རེད་ཟེར། ད་དེ་མིན་ནི་རང་རྒྱལ་ས་པེ་ཅིན་ན་འབྲོག་པ་ཤ་ཅིག་ཅིག་གི་ཚོང་པཎ་ཆེན་ཚང་ཨ་ཚོ་ཅིག་གི་མཇལ་ཐུབ་ཀྱི་དེ་མོ་ཟིག་ཡོད་ནི་མ་རེད། ད་ཁོང་གི་ཨ་ཕ་ཡིན་ན་ད་མྱི་སྐྱིན་པོ་ངན་ཤང་དེ་མོ་ཟིག་ཡིན་ནི་རེད། ད་དེ་གཅིག་པུ་མ་རེད། སྤྱིར་དེ་གི་ཨ་ཁུ་དེ་བ་གི་ཆེད་དུ་དེ་འགྲོ་དོན་ཟིག་གི་ཆེད་དུ་ཡང་དེ་འགྱོ་དགོས་གི། དེ་ཡིན་ན་ད་རང་ཨ་ཁུ་དེ་སུ་ཟིག་ག་བཤད་གོ་ནི་དེ་མོ་ད་མི་མི་ཤེས་མོ་བཤད་ཡིན་ནི་འདྲ། དེ་མོ་ཟིག་རེད། དེ་གི་དང་ད་ནི་ད་ཕྱིའི་ནངས་ཀ་རེད། ཕྱིའི་ནངས་ཀ་ཡིན་ན་ད་ཆ་བོ་བླ་མ་ལང་། ད་པཎ་ཆེན་ཚང་གི་སྐུ་མདུན་ན་ད་ཡི་གེ་གི་བོད་ལྭ་གོན་ནས་འགྱོ་དགོས་ནི་ཟིག་ད་ཁོང་ཆོ་བོད་ལྭ་ཡི་གེ་བཟུང་བའི་དེ་གི་བོད་ཚ་བ་གི་དེ་གི་ད་ལི་བོད་ལྭ་གོན་ནས་བ་གི་ད་དེ་གི་ད་ལི་བ་གི་ད་པཎ་ཆེན་ཚང་གི་སྐུ་མདུན་ན་བུད་སོང་ཟིག་པཎ་ཆེན་ཚང་གི་སྐུ་མདུན་ན་ད་དེ་ཨ་ཁུ་དེ་དྲི་ན་རང་ཨ་ཁུ་དེ་ད་པེ་ཅིན་ན་ཐོན་ན་དེ་ན་བ་གི་སྔུན་ན་སྣེ་ལེན་ནས་ནི་ཡོད་གི་ཟིག་དེ་ཁྱེར་ལི་དེ་གི་ད་ལི་ད་རིན་པོ་ཆེ་ཚང་གི་སྐུ་མདུན་ན་འགྱོ་ཐུབ་སོང་ཟིག་སྐུ་མདུན་ན་སོང་དུས་དང་ད་ཡི་གེ་གཅིག་ཡིན་རྒྱ་ཡི་དུས་དང་ན་ད་བ་གི་སྤྱིར་གི་ཨ་ཁུ་དེ་དོག་ངོ་ཆེན་དེ་མོ་བ་གི་རིན་པོ་ཆེ་ཚང་གི་མ་ར་བི་ནི་དེ་མོ་ཟིག་གི་དོག་ཕ་ཁྱེར་བི་ནི་དོག་ཡིན་ནི་ན་ད་དེ་མོ་བ་གི་ཤེས་གི་ཟིག་འོ་ལི་ད་ཐོན་ཐང་ནི་ལམ་ནི་ཉི་མ་དེ་འགོར་ད་དེ་རང་ཨ་ཁུ་དེ་དེ་གི་ཁ་བརྡ་ཡི་དེ་གི་ད་ད་རང་གོར་གོར་བཙུགས་ད་ལི་རིན་པོ་ཆེ་ཚང་རང་ཅིག་མཇལ་དང་བུད་སོང་ནོ་དེ་མ་ར་ཁར་སང་ཆེད་དུ་ད་ཁོང་ཆོ་བ་གི་ཡོང་དགོས་གི་ཟིག་བ་གི་དེ་གི་ད་ལི་བ་གི་ཆེད་དུ་སར་སྐོར་ཡི་བ་གི་དེ་ནི་ཁོང་ཨ་ཟིག་གི་ནང་ནས་དེ་གི་ཁ་བརྡ་ཡི་དེ་གི་ད་ད། ད་མ་ཀ་གཙོ་བོ་དེ་གི་ཨ་ཁུ་དེ་གཉིས་ཀྱི་དོན་དག་ད་ཁོང་གི་ཨ་ཕ་དེའི་ཆི་ཟིག་བཟང་ས་འདྲ་འདྲ་ཡིན་ད་དེ་གི་ད་ཤེས་སོང་ཟིག་དེ་གི་ད་ལི་ད་དེར་དེ་ནས་ད་རིན་པོ་ཆེ་ཚང་མཇལ་ཡི་ད། ད་རིན་པོ་ཆེ་ཚང་གི་ད་ཕྱག་གསུང་མང་མང་ཟིག་གནང་ཐལ། གནང་ཐལ་ར། ཡང་མོ་ལྟ་བུ་ཟིག་ན་མིས་ཀྱང་ཕྱག་གསུང་ད་འདི་གསུང་ད་མདོར་སྐྱིད་ཀྱང་གཅིག་ནས་གསུང་སྐུ་དྲ་དེ་ར་ད་ར་ད་ར་ཟིག་མི་ཧ་གི་ཅིག་མི་གོ་ནི་འདྲ་འདྲ་དེ་མོ་ཟིག་ར་གཉིས་ཀི་ལ་ཁ་ནས་བྱ་ཡི་ཡིན་ནི་ར་ད་ཅང་ཆེ་སུ་ནས་ཅང་མ་གོ་ད། དེ་གི་ད་ལི་ད་ཅིག་གོ་ནི་ཟིག་ཡོང་ནོ་ཆི་ཟེར་ན། ཨོ་ད་ཁྱེད་ཆོ་བོད་ལྭ་ཡག་པོ་གོན་ནས་ཡོང་ཐལ་ཞིག་ཧྲ་གི་ཟིག་ད་ཁྱེད་ཆོ་བ་གི་ས་ཐག་རིང་ནས་མཚོ་སྔོན་གི་མདོ་དབུས་མཐོ་སྒང་གི་ཡ་ར་དེ་ནས་ད་ཁོ་མཇལ་གི་འདུག་ད་ལི་རྒྱལ་ས་པེ་ཅིན་ན་ཡོང་དེའི་མི་ཚད། ཁྱེད་ཆོ་འདུག་ད་ལི་བོད་ལྭ་གོན་ནས། ཨོ་ཡ་ཤི་གི་རང་གི་བོད་ལྭ་གོན་ནས་འདུག་ད་ལི་རྒྱལ་ས་པེ་ཅིན་ན་ཁོ་སོང་འདུག་ཡོང་ཁོ་ཤི་གི་ཨ་ཐར་དགའ་གི་ཟིག་སྟག་སོང་གོ་ནོ་གོ་གི་སི་སྟག་ཧྲ་གི་སི་ཤི་གི་ཡག་པོ་རེད། བོད་ལྭ་འདི་རྒྱུན་འཁྱོངས་བྱེད་ཀྱི་ཅི་ནམ་རྒྱུན་གོན་ནམ་ཉི་མ་ཟ་ཁྱེད་ཆོ་བོད་ལྭ་འདི་མི་གོན་གོ་ཁྱེད་ཆོ་གོན་ནི་མ་རེད། ཁྱེད་ཆོ་བོད་ལྭ་གོན་གོ་སི་དེ་གི་ད་ལི་ཁར་སང་གི་དེ་མོ་སོང་ཐལ། དེ་གི་ད་ལི་ད་དེ་གི་འདྲ་གོ་གི་ཡ་ཁྱེད་ཆོ་ས་ཆ་ནི་ཆི་མོ་ཡིན་ཐལ། ཁྱེད་ཆོ་སྦྲ་ནག་ཕུག་གི་ཡོད་ཟེར། བོད་གི་ར་ནག་དེ་ཕུག་གི་ཡོད་ཟེར་དེ་གི་འདྲ་གོ་གི། ད་སྐབས་སུ་ར་ནག་ཙི་གི་ཟིག་ཕུག་གི་ཡོད་ནི་རེད། འབྲོག་སྡེ་ནི་ར་ནག་ཕུག་གི་ཡོད་ཟེར་དེ་གི་ཨོ་ནོར་དྲ་ལུག་ཞིང་བ་གི་ཞིང་འདེབས་གི་ཡོད་གི། འབྲོག་པ་གི་ནོར་ལུག་འཚོ་གི་ཡོད་གི་དེ། དེ་མོ་དེ་ད་ལི་ཁར་སང་གི་ཅིག་འདྲ་གི། དེ་གི་དྲིས་དུས་ན་ད་ཨ་ཁུ་ད་ར་ཁོང་གི་ཨ་ཕ་ར་ད་རུང་རོགས་ན་རྒད་པོ་རྩ་ཡ་ཟོ་གི་རྒད་པོ་དེ་ཅིག་ལུས་འཁྱེར་ངལ་གསོ་ཡིན་ནི་དེ་མོ་ཟིག་རེད་ཟེར་གོ་གི་དེ། ཨོ་ད་དེ་གི་ར་ནག་ཕུག་གི་ཡོད་གི། ཞིང་བ་གི་ད་ལྟ་ཞིང་འདེབས་གི་ཡོད་ནི་ད་གྱོན་ནི་ཧྲན་སུམ་དེ་མོ་ཡ་ཁོང་ཚོ་ད་ཕྱོགས་ནས་ཡུལ་སྐྱེས་ནི་ར་དེ་མོ་འདེབས་གོ་ལ། ད་ཅིག་ཟོག་ལུག་འཚོ་གི་ཡོད་ནི་རེད། ཟོག་ལུག་ག་བརྟེན་དགོས་དེ་གི་ད་རིན་པོ་ཆེ་ཚང་གི་དགའ་ཡི་རང་དེ་གི་ཁར་ཚང་རང་བཞའ་ལི་དེ་གི་ཤི་གི་ཧྲ་གི་དེ་མང་ང་ཅིག་སྐུ་རིང་འདྲ་འདྲ་མང་ང་དེ་གི་བཞའ་ལི་དེ་གོ་ད་མི་ད་ར་ད་རུང་མ་གོ་ཐར་གང་ལྟར་ཨོ་ཤི་གི་ཡག་གི། ད་ཁར་སང་གི་ད་ཕྱག་གསུང་བཞུགས་ནས་ཕྱིར་ར་ཡོང་ར་ཨ་ཁུ་གཉིས་ཀྱི་ར་ཁོང་ཆོ་བྱ་ལས་ཨ་ར་དུ་ཟིན་ནོ་ཡེ་ལ་འཛིན་གོ་ཟིན་ནོ་དོན་དག་གང་གང་འོ་གི་ཟིན་ན་གཅིག་འབྲོག་པ་ཟིག་ན་ནོར་ལུག་ག་ཁ་མ་བྲལ་ནམ་རྒྱུན་ཟིན་ནི་རུ་གོ་བ་ལས་ནོར་ལུག་དེ་ཁ་འབྲལ་མི་ཉན་ཟིན། ཞིང་བ་ཟིག་ན་ཞིང་ང་ཁ་མ་འབྲལ་ཟིན། དུམ་ཆོ་ཁྱི་ཆོ་གི་རང་གི་ས་གནས་དུ་རང་སྐྱོང་ཡེད་གོ་ཟིན། རང་གི་ས་གནས་དུ་རང་གི་འཛིན་གོ། རང་གི་ས་གནས་རང་གི་བཟུང་། རང་གི་བོད་ལྭ་འདི་རང་གིས་གོན་ནས་རང་གི་སྐད་ཆ་འདི་རང་གིས་བཤད་ལས། ཨོ་ཡ་ཧ་ཕར་སྐད་དག་མ་བྱ་དགོས་དེ་མི་དེ་རིགས་ཚོ་ཕར་སྐད་དེ་བཏང་ན་བ་གི་བོད་སྐད་དག་གོ་ནོ་ར་མི་ཤེས། ཕར་སྐད་དག་གོ་ཆེ་ནི་ར་མི་ཤེས། ཁྱེད་ཆོ་ཕར་སྐད་བྱ་གི་ཡོད་ལ་ཟེར་དུས་ཁར་སང་གི་དྲིས་དུས་ཨོ་ཡ་ད་ཁྱེད་ཆོ་ཕར་སྐད་བྱ་དགོས། ཞ་ཡི་སློབ་གྲྭ་སྐྱེལ་དགོས། བོད་གི་སློབ་གྲྭ་ནང་ང་སྐྱེལ་དགོས། ད་བོད་ཡིག་འདོན་གི་འཇོག་དགོས། བོད་ཡིག་འདི་ཞིག་རང་གི་སྐད་དང་ཡི་གེ་འདི་ཆོ་གི་སྲོག་རྩ་ཡིན་ནི་རེད་ཟེར། ད་ཁར་སང་གི་དག་སོང་ནོ། ད་མི་ཞིག་གི་ད་ས་བོ་གོ་གི། ཨོ་ལེ་ཨ་ཚོ་སྲོག་རྩ་ཡིན་ནི་རེད། སྐད་ཡི་གེ་ཉར་ཚར་སོང་ན་ད་ཨ་ཆོ་ཚར་སོང་ནི་རེད། ད་འབྲོག་པ་གི་རང་གི་རྩྭ་ཐང་བསྐྱུར། འབྲོག་པ་ནོར་ལུག་ག་ཁ་བཀར། ཞིང་བ་ཞིང་ང་ཁ་བཀར། འོ་དེ་ནས་ད་རང་གི་བོད་སྐད་དུ་བསྐྱུར། དེ་ནས་ད་བོད་ཡིག་ཏུ་ཅིག་བསྐྱུར་རེད། ད་གཟོད་ད་ཨ་ཆོ་ད་རྒྱ་མཚོའི་ནང་ང་ཁ་བ་འཐིབས་པ་བཞིན་དུ་མི་རིགས་གཞན་པ་ཟིག་ཧ་ར་འཐིམ་ཡོད་སོང་ནི་རེད། ད་ཡོང་ནི་མ་རེད། ད་ཨ་ཆོ་ཚར་ཡོད་སོང་ནི་རེད། འོ་ཡ་དེ་ན་ད་དེ་ད་སུ་གི་ར་ལ་ཡི་དགོས་ནི་རེད། དེ་ཁྱེད་ཆོ་ སྔོན་ཆད་གི་འབྲོག་སྡེ། སྔོན་ཆད་གི་ཞིང་ལས་པ་འདི་ཐམས་ཅད་གི་ད་ཧྲ་ལ་ཡི་རང་གི་ས་གནས་རང་གི་བཟུང་བའི་རང་གི་སྲོལ་དུ་རང་གི་འཛིན་གོ་ནོ་དེ་གི་ལ་ད་ད་ག་ཨ་ཁུ་ད་ར་ད་ཁོང་གི་ཨ་ཕ་ར་ད་རྒད་པོ་དེ་དག་རྒད་པོ་ངོ་ཆེན་ཅིག་ས་གནས་ཟིག་གི་ཅིག་རྩ་ཡ་ཟིན་གོ་གི། ད་ཆི་ཟིག་དག་ནི་མི་མི་ཤེས་ར་བ་གི་ཅིག་དཔོན་པོ་ཁུར་ནི་དེ་མོ་ལ་ཡིན་ཚ་གི། འོ་དེ་གི་ད་ད་བ་གི་དེ་མོ་ཕྱག་སོང་མང་མང་ང་ཟིག་གནང་ཐལ་ཟིག། འོ་ཡ། ད་ཁྱེད་ཀྱི་སྐད་ཆ་བོད་སྐད་བཤད་དགོས་གོ། རྗེས་ནས་བོད་སྐད་དུ་སྐྱུར་མི་ཉན། བོད་ཡིག་སྐྱུར་མི་ཉན་ཟེར་ནོ། འབྲོག་པ་དུ་ནོར་ལུག་ག་ཁ་བཀར་མི་ཉན་གོ། འབྲོག་པ་ཟིག་ཡིན་ན་སྦྲ་ནག་ཕུབ་གོ། འབྲོག་པ་སྦྲ་ཁ་མ་བཀར། འོ་ཡ། ད་དེ་གི་ད་ལི་ད་དེང་སང་དེ་མོ་གི་ནི་མོ་ཡི་གེ་ད་ཁ་ཁར་སོང་ནི་མོ། རམ་ཕུག་གི་མེད་གི། ནོར་ལུག་འཚོ་གི་ནི་ཉུང་ཉུང་རེད། ཞིང་འདེབས་གོ་ནི་ཉུང་ཉུང་རེད། ཡི་གེ་གྲོང་ཁྱེར་དུ་གོ་སོང་ད་ནི་མོ་འདི་དེ་དེ་གི་ད་གི་དེང་སང་གི་ཁྱེད་ནི་རེད་ད་འོ་ནི་རེད་དྲ། འོ་ད་དེ་གི་ད་ལི་ད་མང་ང་ཟིག་སོང་ད། ད་མོ་སོང་ཤུལ་མང་ང་སོང་ད་མེད་ད་ཡི་གེ་ཅི་ཅང་གོ་ར་མ་གོ་ད་ར། དེ་མོ་ཡི་ད་ཟིག་དེ་མོ་ཡི་དང་ད་རྗེས་ནས་ད་ཁ་བརྡ་མང་ང་ཟིག་སོང་དང་ད་བླ་མ་གླིང་ཁ་དེ་ད་ཁོང་ཆོ་གི་མཇལ་ཡི་དེ་གི་ད་ཁོང་གི་ཨ་ཕ་གི་ར་རྒད་པོ་དེ་གཉིས་གི་འདི་གི་མཇལ་ཁ་འཇོག་བཞོ་ར་ད་མང་ང་ཟིག་སོང་ད། ཁོང་གི་ཨ་ཕ་དེ་གི་གསུང་གོ་དུས་ད་མི་ར་ཙ་གི་ཙི་གི་གོ་ད་ར་ཕྱིར་ར་ཡོང་ད་ལི་ར་དེ་ཨ་ཁུ་གཉིས་གི་ཨ་རོ་ག་ཟེར་ནི་ར་གོ་འདི་ཟེར་ནི་ར་གོ། ཁྱོད་རིན་པོ་ཆེ་ཚང་གི་དེ་ཟེར་གི་བཀའ་གསུང་གི་ཁྱེད་དེ་ཡིད་ལ་འཛིན་དགོས་ཟེར་དེ་གི་བྱ་གོ་ནོ་ཅི་ན། ཡ་ད་ཁྱོད་རྩྭ་ས་རྩོད་གླེང་ཡེད་གི་མེད་ལ་ཟེར་དེ་གི་ཕྱག་འདི་གི་དགའ་བོ་ལ་ཁ་བཞག་ད་འདི་གི་ཁོང་གི་ཨ་ཕ་འདི་གི་གུ་རི་དོ་ཁ་འདི་གི་དགའ་བོ་ལ་ཁ་ཕྱག་བཞག་འདི་གི་ཕྱག་འདི་ཁྱེད་ཆོ་རྩྭ་ས་རྩོད་གླེང་ཡེད་གི་མེད་ལ་ཟེར་དེ་གི་ད་ཨ་ཕ་གི་མེད་ཟེར་གོ་ས་གོ་དེ་ཟེར་དེ་གི་ར། འོ་ཁྲ་གི་རྗེས་ནས་རྩྭ་ས་རྩོད་མི་ཉན་གོ། རྩྭ་ས་རྩ་ལས་ཕུ་ཕུ་ནུ་གི་བར་ནང་དམེ་ཡེད་མི་ཉན། དེ་ཡིད་ལ་འཛིན་གོ། ཨ་ཁྱེད་ཆོ་ང་ཡོད་སོ་ས་འདི་མོ་ཐག་རིང་ཟིག་ཡོང་ན། ང་ཁྱེད་ཆོ་བྱིན་རྒྱུ་ཅང་ཆེ་པོ་ཟིག་ཡོད་ནི་མ་རེད་དྲ། ངས་བཤད་ནོ་སྐད་ཆ་སེམས་མ་བཟུང་བ་ཐོངས། ང་དད་པ་ཡོད་ན་སེམས་མ་འཛིན་གོ། རང་ང་སེམས་ནས་དད་པ་ཡི་ཧ་འདོག་མེད། ཨ་ངས་བཤད་ནོ་ཡིད་ལ་བཟུང་། ས་རྩོད་ཆུ་རྩོད་མ་ཡེད། རང་གི་ས་དེ་རང་གི་ས་ལས། རང་གི་མྱི་རང་གི་ས་ལས་དུག་མ་ཡེད། ཨ་ཁྱེད་ཀྱིས་རྩྭ་ས་མ་རྩོད། ཕུ་ནུ་ནང་དམེ་ཡེད་མི་ཉན། དེ་འཕྲོ་ད་ཁྱོད་མདའ་ཁ་མདུང་ཁ་མཚོན་ཁ་དེ་རང་གི་ནང་ང་གཏན་ནས་བསྐོར་མི་ཉན་གོ། མདའ་བོ་ལག་ཆ་ཨེ་ཡོད་ཟེར་དེ་གི་དེ་གི་ཁུར་སང་གི་དེ་སྔ་ན་ར་འདྲི་གོ་གོ། བོའུ་ཨེ་ཡོད་གི། ཁྱེད་ཆོ་ཁྱི་ཐག་དེ་ཡི་གི་ཨེ་ཡོད་གི། འོ་ཡ་ད་རང་གི་མྱི་གསོད་གི་ཨེ་ཡོད་གི། ས་རྩོད་གི་ཨེ་ཡོད་དེ་དང་ན་ར་འདྲི་གི་ཟེར། རྗེས་ནས་ཁོང་གི་ཨ་ཕ་དགའ་བོ་ལ་ཁ་ད་འདི་ཕྱག་གི་རྒྱབ། ཨ་རོ་ཁྱོད་མཚོན་ཆ་ནང་གི་ནང་ང་བསྐོར་མི་ཉན། ཨ་ད་ཁྱེད་ཆོ་རང་གི་ནང་ང་ད་མདའ་བོ་ལག་ཆ་གི་ཁ་དེ་ནང་ང་བསྐོར་མི་ཉན། མཚོན་ཆ་ར་དེ་ནང་ང་བསྐོར་མི་ཉན་གོ། ཁྱེད་ཆོ་དེ་ཡིད་ལ་འཛིན་གོ། ཁྱེད་ས་རྩོད་མི་ཉན། རང་གི་མྱི་རང་གི་གསོད་མི་ཉན། ནང་དམེ་ཡེད་མི་ཉན་ཟེར། དེ་གི་ད་ད་དགའ་བོ་ལ་ཁ་ཡང་དང་བསྐྱར་གི་རྒྱ་ཡི། འོ་ཡ་ད་རང་གི་རྩྭ་ས་རང་གི་རྩོད། རང་གི་མྱི་རང་གི་གསོད། འོ་དེ་མོ་མ་ཡེད་ལ། ད་ཁྱེད་ཆོ་ཕ་སྐད་དག་མ་རེ་བཤད་གོ། བོད་ལ་གོན་གོ། སྦྲ་ནག་ག་ཁ་མ་བཀར། ནོར་ལུག་ག་ཁ་མ་བཀར། རང་གི་ས་ཆ་རང་གི་བདག་པོར་འཛིན་གོ། དེའི་འཕྲོ་ནས། འོ་དེར་ཁྱེད་ཆོ་རྩམ་པ་ཟ་གི་ཨེ་ཡོད་ཟེར་དེ་གི་འདྲི་གི་ཟེར། ཁྱེད་ཆོ་རྩམ་པ་ཟ་གི་ཨེ་ཡོད་ཟེར། རྩམ་པ་ཟ་གི་ཡོད་ཟེར་དུས། འོ་ཞིག་ཧྲ་གི་རང་གི་ཕ་ཟས་རེད་ཨ། རང་གི་རྩམ་པ་འདི་ནམ་རྒྱུན་ཁྱེད་ཆོ་ཟ་དགོས་ནི་རེད་གོ། རྩམ་པ་དེ་ཟོས་ན་ཞིག་ཧྲ་ནི་རེད། ཁྱེད་ཆོ་རང་གི་ཕ་ཟས་དེ་སྐྱུར་མི་ཉན། དེང་སང་ཟས་རིགས་སྣ་ཁ་ནས་མོ་ཡོད་གི་ར། རང་གི་ཕ་ཟས་དེ་ཁྱེད་ཆོ་སྐྱུར་མི་ཉན་ཟེར། འོ་ད་དེ་མོ་ད་རིན་པོ་ཆེ་ཚང་གི་གསུང་བཤད་མང་ང་ཟིག་གནང་ཐར། ད་མོ་གཅིག་ནས་ད་ལོ་ཐོན་དང་རྗེས་སོང་ཟིག། གཉིས་ནས་དེ་རིང་བྱ་བཞིན་ནོ་ཡིད་ལ་མ་བཟུང་ཟིག། དེ་མོ་མང་ང་རེ་གསུངས་ཐལ། སློབ་གསོ་གི་ལ་ཁ་དེ་ནས་ར་ད་ཧ་ཅང་མང་ང་ཟིག་གསུང་གོ་གི། ཆོས་ལུགས་ར་དགོན་པ་གི་ཕྱོགས་ནས་ར་མང་ང་ཟིག་གསུང་གོ་གི། ད་དེ་མོ་དེ་མོ་དེ་རིང་བྱ་ཡིན་ན་རེ་ཆེ་པོ་ཉན་ན་ར་མ་ཐུབ་ཟིག་རེད། ད་དེང་སང་མིའི་བྱ་ལ་ར་མི་ཤེས་གི། ད་ལོ་ཡར་ཐོན་དང་དེ་མོ་དེ་ཅང་ཡིན་ན་མེད་གི། འོ་ཡ་དེ་མོ་བྱ་ད་ཟེར། འོ་ཡ་དེ་ནས་ད་དེར་དུ་སོང་དང་དེ་གི་དང་ད་ཁོང་ཆོ་བླ་མ་ལང་ཁོང་ཆོ་འོག་གི་འདི་པ་ར་དེ་མོ་གི་ནང་ངི་ཡོད་གི། ད་རང་ཕྱག་ནས་ར་དེ་ཚོ་གི་ནང་ངི་དེ་གི་དང་དེ་ཁྱེར་ད་ཁོང་ཆོ་བླ་མ་ལང་དང་བླ་མ་ལང་གོ་དུས་ད་ད་གི་ཨ་ཁུ་ད་གཉིས་ཀ་འདུག་གོ་གི། ད་ད་རུང་བ་གི་གསུང་རྒྱུ་གི་ཁུར་སང་སྐུ་མདུན་ནས་འདུག་གོ་གི། དེ་མོ་དོན་དག་འདུག་གི། ད་རྒད་པོ་གཉིས་ཀ་རྒད་པོ་དེ་ར་ད་ཁོང་ཧ་བོ་མ་བོ་གསུམ་པོ་རྒད་པོ་ཧ་བོ་གཉིས་ཀ་ཁོང་ཆོ་ལྔ་བོ་ད་ཕྱིར་ར་བླ་མ་ལང་དང་བུད་སོང་། ཕྱིར་ར་བླ་མ་ལང་གི་ཐོག་ན་ད་དགོང་མོ་ད་མགྲོན་ཁང་རྩ་ཡ་ཟིག་ད་ག་ཡི་ཞོག་གི། མགྲོན་ཁང་རྩ་ཡ་ཟིག་ད་ལང་གི་ཞོག་གི། ད་ད་མི་ད་ཕ་ཡུལ་འདི་ནས་ཐོན་བཏང་དེ་རིན་པོ་ཆེ་ཚང་གི་གོ་སྒྲིག་གི་ད་ལི་དེ་ཟིག་གི་ལོང་དེ་བླངས་ནི་ཡིན་ནི་ན། དེ་ཨ་ཁུ་དེ་ཤི་ནི་རྩ་བཟོ་ལི་དེ་ཟིག་གི་དེ་གི་བླངས་ནི་ན་མི་ཤེས་ར། ད་ཅིག་བ་གི་སྣེ་ལེན་ཁང་ཟིག་དེ་ད་དེ་མོ་ཅིག་བ་གི་ཅིག་རྩ་ཡ་ཟིག་གི་མགྲོན་ཁང་ཟིག་དེ་མོ་ཟིག་ནང་ད་དེ་དོག་ནང་འགྱོ་ཟིག་ད་ཅིག་མགྲོན་ཁང་གྲ་སྒྲིག་བཞོག་ཟིག་དེ་མོ་བྱ་གི། ད་དེ་གྲ་སྒྲིག་དེ་མི་ཡང་དོན་ངོ་མ་སུ་ཟིག་གི་ཡིན་ནི་ན་ད་ར་ད་རུང་མ་ཤེས་ཟིག་གོ་ཡ། དེ་མོ་དེར་ད་ར་ད་རུང་མ་ཤེས་ར། ད་དེ་གི་ད་ལི་དེ་མོ་མགྲོན་ཁང་ཟིག་དགའ་ཟིག་གི་ནང་སོང་། མགྲོན་ཁང་དེ་ད་ཆི་མོ་ཟིག་རེད་ཟེར་ན། ད་མགྲོན་ཁང་དེ་ཤ་ཚ་ས་ན་མྱི་ཙོག་གི་འདུག་ས་ཡོད་ནི། ཨོང་ལྕགས་ཤིང་གི་ཨོང་ལྕགས་མྱི་གསུམ་རེ་བཟོ་ཆི་ནི་དེ་མོ་ཤིང་གི་ཨོང་ལྕགས་ལ་ཀ་ན་རྩིག་ད་ཐག་གི་ཡོད་ནི་དེ་མོ། ད་གཉིས་འདུག་གཅིག་ཐག་གི་བཞག་གཅིག་མ་ར་བཞག་དེ་ཡོད་གི་ཟེར། ད་ཨོང་ལྕགས་དེ་ཟེར་ན་བ་གི་ང་ཚོ་གཉིད་ལ་མ་འཆར་གི། ད་དང་མ་ཨོང་ལྕགས་དེ་མོ་ཡོད་ནི་ར་མོ། ཨ་ཆོ་དེང་སང་འདི་ན་འབོལ་ཁྲི་མྱི་གསུམ་ཙོགས་སུ། ད་ས་རན་ས་ཧ་ཟེར་ར་དེའི་རྩིག་ག་ཡི་ད་ལི་ཤིང་གི་དུ་མོ་རྩིག་ད་ཐག་གི་ནི་གི་བཞག་བཞག་འཇང་གོ། ད་དུ་མོ་རེ་ཉག་གསུམ་ཐོག་ནི་ཙོག་དང་ཆོག་གི་འཇང་གོ། འོ་ཡ། ད་དུ་མོ་དེ་རི་བ་ར་དེ་འུ་ཚོ་ཡ་ར་འདི་ཀྱི་ན་རེ་ཡོད་གོ། ད་དུ་མོ་ཤིང་གི་ཨོང་ལྕགས་གཉིས་བཞག་དང་གོང་ནས་ཅོག་ཙེ་ཟིག་ཆུང་ཆུང་ཟིག་གི་ལ་ཁ་ན་ད་བརྙན་འཕྲིན་ཆུང་ཆུང་ཟིག་ག་དུ་མོ་ཟིག་མར་སྐོར་རེ་བཞག་འོང་དེ། ད་བརྙན་འཕྲིན་འདི་པོ་དེའི་སྐབས་སུ་བ་གི་ད་ར་ཟིག་ལྟ་ཐུབ་ནི་མ་རེད། དེ་གི་ཡོང་ནི་མ་རེད། དུ་མོ་ཟིག་མར་སྐོར་རེ་བཞག་གི་ད་དེ་གི་འོག་གི་ཟིག་དེ་ནས་ད་དེར་ད་ཁོང་ཆི་ནང་དུ་ནས་བསྡད་ཟིག་ད་རང་བརྙན་འཕྲིན་འདི་པོ་ཧུད་བཏང་། ད་དེ་གི་མགྲོན་ཁང་འདི་པོ་དེ་ཧུད་བཏང་། ད་ནི་ཁོང་ཆི་ཅང་ཕ་ལ་ར་ཤིན་ད་རང་དེ་ལྟས་ད་དེ་ལྟས་ད་རང་འགྱུར་སོང་། ད་ཧ་ཐ་སོང་ཟིག་རྒྱལ་ས་པེ་ཅིན་ན་དང་ད་བརྙན་འཕྲིན་ན་ལྟས་བཏང་ནི། པཎ་ཆེན་རིན་པོ་ཆེ་མཇལ་བཏང་ནི། ཨོ་ཧོ། ད་རང་དེ་གི་ལྟས་དེ་གི་དེ་གི་ན་ད་ཁོང་གི་ཨ་ཕ་ར་ཀ་གཉིས་ཀ་ར་ད་ད་གི་རྒད་པོ་ད་དམ་ད་རུང་ཚོ་ཅིག་ཟེར་གི། ད་པེ་ཅིན་ཟིག་ནི་རོགས་ཡོང་ནི་ད་རུང་ཉ་ཟིག་ད་ཟེར་དང་ད་ཁ་ཟིག་རེ་གོ། ད་མི་ནར་ཐང་ར་ད་ཅི་ཁ་བརྡ་ཡི་དེ་གོ། ཁ་བརྡ་ཡི་དན་ད་ད་ཅི་ཁོང་ཚོ་ཡི་གེ་ད་ནང་མི་ཆིན་ནི་དུ་མོ་ཟིག་རེ། མགྲོན་ཁང་ན་ཉལ་ས་ད་མེད་གི། ཉལ་ས་ཟིག་ཡ་སི་མོ་གི་ན་ཞོ་གི་ན་ཅིག་འོ་གི། ད་ཡི་གེ་ཅིག་མི་ཆིག་གི་ཟིག་གི་ད་དུ་མོ་ཟིག་ད་ནི་ད་ཀ་ཅི་བྱ་རྒྱུ། ད་ཁོང་ཚོ་འདི་ནི་ཁ་བརྡ་ཡི་ད་འདི་ནི་ཉལ་ཁྲི་འདི་ལ་གི་ཉལ་དང་ཡི་གེ་ཅིག་མི་ཆིག་ད་ཞ་ཡི་གཉིས་ཀ་ཧན་གོ་ནི་གཉིས་ཀའི་བརྙན་འཕྲིན་དེ། ད་དེ་རིང་བརྙན་འཕྲིན་མི་ཟེར་གི་པས། ཏེན་སི་ཟེར་གི་པས། སོང་བ་ཏེན་སི་དེ་མཐོང་བ། ཨོ་ཡ། ད་དེ་དུམ་ནི་ཁོང་ཚོ་ད་ཁ་བརྡ་ཡི་གོ་ནང་ཀ་རང་རང་ས་འགྱོ་གོ་ནི། ཁྱི་ཉ་སོང་བ་དེ་གི་བརྙན་འཕྲིན་ན་དེ་མཐོང་བ། ད་ཀ་ནི་ཨོང་ལྕགས་ཐོག་ནི་ཉལ་དང་ན་ཨ་ཅང་གི་ཟེར་དེ་གི་ད་རང་གི་བོད་ལ་བཟུང་བོ་གི་པས། དེ་གི་ཉོ་ཐོང་ཟེར། ད་ཡ་ཡ་ཟེར། ད་ཁོང་ཉ་སོ་སོང་ཟིག་པས། ད་ཡོང་ད་ལི་ཁོང་ཨ་ད་ཅི་ལྷར་སར་ཡོང་ནི་ཅང་གོ། ད་དེར་པས་དེ་གི་ནང་ནི། ད་རང་གོང་ནས་བརྙན་འཕྲིན་ལ་དེ་བརྙན་འཕྲིན་དེ་བལྟས་དེ་བལྟས་དེ་བལྟས་ད་ཁ་བརྡ་ཡི་ད་ཅི་བྱ་དེ་དེ་གི་ད་ཁོང་ཉ་དེ་གི་ད་ཁིར་ཆུང་ཁོང་ཨ་གཞན་པ་བོ་ནང་ད་ཁོང་ཨ་ཧར་སི་རི་ཀ་ཡི་ཡོང་ནོ་དུ་མོ་ཟིག་གི་ནང་ནས་ད་ཁ་བརྡ་དོག་པོ་ཡི་དེ་གི་ད་བསྐྱུར་པས་དེ་གི་ད་ད་ཐང་ཟིག་དེ་གི་དང་ད་ཁོང་གཉིས་ཀ་ད་ད་གི་མགྲོན་ཁང་ནང་དུ་ནས་ད་ཐང་མགྲོན་ཁང་གི་ད་གི་ད་ཙོག་གི་འདུག་སུ་དེ་བརྙན་འཕྲིན་ཅན་གི་ནང་དུ་ད་ཁོང་ཉ་དག་དོག་ད་ད་རང་མོ་ར་ཅིག་ངོ་མ་ཅན་གི་བཤད་ན་ཨ་ཅིག་དགའ་ནི་ཚལ་དུ་མོ་ཟིག་རེད། དེ་ཆི་ཟེར་ན་མོ་ལོ་16་ཡིན་ནི་རེད། མོ་ལོ་16་ཡིན་འདྲ། མོ་གསར་མོ་ཡིན་ནི་མ་རེད། མོ་བ་གི་གསར་རུ་ཆོ་ཅང་ཅིག་ཁ་བརྡ་རེ་ཡིན་འཛིན་འདྲི་རེ་གི་དུ་མོ་ཡིན་མྱོང་ནོ་མ་གཏོགས་གི་ལང་ཚོ་གི་མེ་ཏོག་ཡག་པ་ཡི་ད་དུ་མོ་ཟིག་རེད། གསར་མོ་མ་རེད། ཁིར་གེ་ར་གསར་ར་ཉན་ནོ་ནི་དུ་མོ་མིན་ཟིག་དེ་དང་ད་ཁོང་གཉིས་ཁ་བརྡ་ཡི་རང་དེ་བརྙན་འཕྲིན་གོ་དེ་ད་དང་ད་དགོང་མོ་ད། དེ་གི་བརྡ་ལི་ད་དེ་གི་ད་ཁོང་གཉིས་ད་ཨོང་ལྕགས་གཉིས་གི་ཐོག་གི་ན་ཉལ་ཐོང་ན་ད་ཨོང་ལྕགས་ཤར་ཁ་ཤར་ཁ་གཅིག་ཐད་གི་གཅིག་ཐ་ར་ཡོང་ནི་གི་གི་པའི་ད་ཤིང་གི་ཨོང་ལྕགས་དེ་ལ་ཁ་ནི་དེ་གི་ད་ཉལ་ཐོང་ན་ད་བོད་ལ་བཟུང་ངོ་བོད་ལ་རི་གོ་ནི་དེ་གི་ཉལ་ཐོང་ཉལ་ཐོང་ད་ཁིར་གེ་ལངས་སོང་ད་ལི་ད་བརྙན་འཕྲིན་དེ་རི་ད་ར་མི་ཤེས་སུ་གོ་གི། ད་དེ་གི་མགྲོན་བདག་དག་པོ་ཡོང་ད་ལི་ད་དུས་ཚོད་ག་མོ་ཟིག་གི་ལ་གི་ད་ཐོ་ཐོང་ཟིག་དེ་ཡོང་ད་དང་ད་དང་ད་ཁོང་གཉིས་ཉལ་ཐོང་ན་གློག་ད་དང་གློག་ད་དང་ད་ཁིར་གེ་མོ་རོགས་ཐོང་ད། ད་ཨོང་ལྕགས་གི་ཁ་དེ་ཨོང་ལྕགས་ཀྱི་ད་ཐོག་དེ་ཕྲ་ནི་རེད་པས། དེང་སང་གི་ཨ་ཆུ་འབོབ་ཁྲི་ཉག་གསུམ་འདྲ་འགྲོ་དུ་མོ་ཡིན་ནི་མ་རེད། ཤིང་གི་ཅིག་ཕྲ་བོ་དེ་གི་ཐོག་ཁོང་གཉིས་ཀ་གི་ངོ་མ་ཅན་གི་མི་གཅིག་གི་ཟེར། འོ་ཡ་མི་གཅིག་གི་དེ་ཉིས་བརྩེགས་གི་འདུག་ཀྱང་ན་མི་གཅིག་གི་ཟེར། ཉིས་བརྩེགས་མ་ཡིན་ཟེར་ཡ་ད་དུ་མོ་ཟེར། དེ་གི་དང་དེ་ད་མོ་རྩིབ་ཀྱི་ན་ཨོང་ལྕགས་འདྲ་འགྲོ་ཅི་དེ་གི་ད་སྙིང་གུ་ལ་ཀ་ཁེ་ནས་ད་ཁ་བརྡ་ཡིན། དེ་གི་ན་ད་ན་མོ་དུ་བཤད་གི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 ་བཤད་ད་མོ་ར་ངོ་མ་ད་ལོ་བི་རི་དང་ནི་ད་ཤི་གི་སྐྱིད་པོ་ཟེར། དེ་གི་ད་ད་མོ་བ་གི་དར་དུ་ནི་སྣོག་གི་དེ་གི་ད་དང་མ་མེ་འཁོར་ནང་ནས་ཡོང་སུ་ངས་བཤད་དང་དེ་ད་གཞིར་གི་ར་གཞིར་གི་མ་བྱིན་ནས་ད་ཨོ་ཡི་ཟི་ད་ཅིག་ཡག་པ་དོག་གི་བཤད་དགོས་འདི་ཡང་པ་དོག་གི་ཡི་ཟི་ན་ཡང་ད་ཆོ་ངོ་ཚ་འཇོག་ན་ཡིན་ན་རེད། དེ་གི་དུ་མོ་ད་ཡི་བཟོ་ཡི། དུ་མོ་ཡི་ད་ཚིག་དུ་མོ་ཡི་ད་ནུ་མ་གཏོགས་པ་གཞན་པ་མེད་ཚིག་འོ་དུ་མོ་ཟིག་རེད། ད་ནི་ད་དེ་གི་ད་ད་དགོང་མོ་ཁོང་གཉིས་ཁ་བརྡ་ཡི་ད་དེ་ད་ཤ་གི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 ་དེ་གི་ད་ད་ར་པའི་དེ་རི་མེ་འདུག་ས་མི་འཇོག་གི་པའི་རི་མེ་འདུག་ས་མི་འཇོག་ད་དོ་དགོང་ཨ་གཉིས་གི་འདི་ནས་ཅང་དོན་དག་འདྲ་འདྲ་སྒྲུབ་དང་དུ་མོ་གི་བ་གི་སྒྲུབ་ས་ནི་རུ་མི་འཇོག་སུ་ད་དེ་གི་ད་ཁོང་གཉིས་ཁ་བརྡ་ཡི་མོ་དེ་གི་ད་ཁྱོ་ཡིན་ན་ད་དགའ་ས་དགའ་པོ་ཨ་ཡོད་ད་དེ་ཁ་བརྡ་ཡི་དེ་གི་ད་འོ་དེ་གི་ན་ད་དེ་གི་བྲིས་དེ་གི་ད་མོ་དགའ་ས་མེད་དགའ་པོ་མེད་དེ་མི་ཚིག་གི་ད་དེ་སྐབས་སུ་མོ་ཆེ་སྐྱི་ག་དུ་ཟེར་ན་ར་མོ། ལང་ཚོ་གི་མེ་ཏོག་རྡོག་པ་ཡོད་མི་ཟེར་གྲང་ཁོང་ཚོ་སྐྱི་ག་ཅང་གོ་ཉེ་སྐྱི་ག་ཅང་གོ་དུ་མོ་ཟིག་ཤ་ལ་ད་དེ་གི་ཤ་ལོ་སོགས་གི་དུ་ཆུ་ཤ་ཤོག་ང་ཆུ་ཤ་ཤོག་འདི་ར་ཞིག་ཡིན་ཚོགས་གི་དེ་གི་ད་མོ་ངོ་མ་ད་ཉེ་སྐྱི་ག་ར་སྐྱི་ག་དེ་གི་ཤ་དེ་ཨ་དེ་ན་ད་ཧྲ་གི་པའི་དེ་ཁོ་ར་དུ་མོ་ཡིན་ཚིག་ཁོ་ར་བ་གི་ཞི་མོ་ཆོ་བ་གི་འཛིན་གྲྭའི་དུ་མོ་ཡིན་མྱོང་ནོ་མིན་ནི་ད་གཞན་པ་ད་བ་གི་ཅང་ཨ་ར་ཀ་ཡིན་མ་མྱོང་དོན་དག་སྒྲུབ་མ་མྱོང་སི། དེ་གི་དང་ད་ནམ་ཉི་མ་ཟ་ཨ་ཉ་ཁྱོ་ཡ་ར་ཡོད་ཐོ་ན་ཁི་ཁྱོ་བཙའ་ཡི་ཡོང་ན་ཆི་གེ་ཀྱི་ཟེར་བ་གི་ཁོ་ཁྱི་ཁོ་བ་གི་ད་གྲོགས་སྒྲིག་རྒྱུ་ཨེ་ཡིན་ཟེར་ད་ངས་ཡོག་པ་ཡིན་ལ་བཤད་ལ། ད་རྗེས་ནས་ན་ནི་ད་འོ་ད་དེ་རང་རྒན་གྱི་ལྷ་མོ་མེད་གི་འགོར་རྐྱང་མ་འོ་ན་ངས་དེ་བཤད་ལ་ད་འདི་བར་བར་གི་བཤད་རྒྱུ་ད་དེ་ད་བཤད་ན་འདྲ། དེ་གི་ན་ད་དེ་གི་བཤད་གི་ཟེར། ཨོ་ཡ་དེ་གི་དང་ཟིག་ད་ནི་ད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 ་གང་གི། དེ་གི་བཤད་དེ་གི་ད་མོ་ཡིན་ན་ར་འཐད་པ་རེད། ངོ་མ་ཞི་ལི་དེ་བ་གི་ནམ་རྒྱུན་བ་གི་འགྲོགས་རྒྱུ། ད་ནི་ད་མེ་ར་དྲིས་དེ་ཁྱོ་བ་གི་དགའ་ས་ཨེ་ཡོད། བཟང་ས་ན་ར་ཨེ་ཡོད་དེ། རྒན་མོ་གཙང་ཨེ་ཡོད་དེ། ད་ཁོ་རྒན་མོ་ར་གཙང་མེད། བཟང་ས་ན་ར་མེད། ཁོ་ཡིན་ན་ར་ད་རུང་བ་གི་ད་བ་གི་ཞ་ཡི་ད་ཡོད་ཟེར་གོ་ནི་ལས་འདྲིས་ན་ས་ར་འདྲ་འདྲ་མིན་ཚོ་དེ་གི་བཤད། དེ་གི་ན་ད་ཡིན་ན་མིན་ན་ད་ཨ་གཉིས་ཀ་འགྲོགས་རྒྱུ་ཡོད་དེ། ད་ཁོང་གཉིས་ཀ་དགོང་མོ་དེ་ད་དུས་ཀྱི་ལས་ཐག་གི་བཅད་ལས། མོ་ཡིན་ན་ར་བ་གི་སྐྱེས་པ་ཟིག་བ་གི་ནམ་ཡང་ངེས་ངེས་ལང་ཚོ་གི་མེ་ཏོག་དེ་གཞན་ཟིག་ག་བ་གི་ལེན་གི་མི་འཇུག་ཁིར་གེ་སྒུག་རྒྱུ། ཁིར་གེ་ཡིན་ན་ར་ཁིར་གེ་སྐྱེས་པའི་འོ་སྤྲི་གསར་བ་ཟེར་གོ་ནོ། ཨོ་ཡ་དེ་ཡིན་ན་གཞན་པ་ཟིག་ག་བ་གི་མི་སྣང་རྒྱུ། སྤྲི་སྤྲི་ཚུར་ཡིད་ད་ལི་ཁྱེར་ཡོང་རྒྱུ་ཐག་གི་བཅད་བཏང་ཟིག་དེ་མོ་ཟེར་དེ་གི་དང་ད་ཁོང་གཉིས་ཨ་ན་མ་ན་ཡོད་དོ། ཨ་ན་མ་ན་ད་ཉི་ཆད་ཅིག་ཡིན་དེ་ནང་ཟིན་ད་ཁོང་གཉིས་ཀ་ཕྱིར་ཉིན་ད་ཁོང་ཆོ་རང་རང་ས་འགྱོ་དགོས་ཟེར།